པར་ཉེ་བར་གཤེགས་པ་བཞི་སྒོམ་དགོས་པའི་སྐོར་བཤད་པ་དེ་ཚིགས་བཅད་འདི་གིས། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་བཞིར་ལྟ་བ། ཕྱིན་ཅི་ལོག་བཞིར་ལྟ་བ་ཕུང་ཁྲོལ་བ་ཞེས་པ་སྟེ། ད་མི་ནི་ཡང་དག་ཉིད་དུ་ཟེར་ན། ད་ང་རང་ཚོ་གི་མི་རེ་རེ་གི་སྐོར་ལ་ཡང་དག་ཉིད་དུ་ཟེར་ན་བསམ་བློ་ཡག་པོ་བཏང་བཞག་པ་ཡིན་ན་ཟེར་བ་རེད། ད་ཅི་ད་མི་ཟེར་བ་དེའི་སྐོར་ལ་ཨ་ནི་བསམ་བློ་ཡང་དག་ཉིད་དུ་ཟེར་ན་བསམ་བློ་ཡག་པོ་བྱས་ནས་ཞིབ་དཔྱད་ཅིག་བཏང་བཞག་པ་ཡིན་ན། མི་བདེ་ཟེར་དུས་མི་ཟེར་དེ་ཨ་ནི་སྡུག་བསྔལ་གསུམ་དང་ལྡན་པ་རྐྱང་རྐྱང་རེད་ཟེར་བ་རེད། སྡུག་བསྔལ་གྱི་སྡུག་བསྔལ་དཔེར་ན་ད་མགོ་ན་བ་ལྟ་བུ། འགྱུར་བའི་སྡུག་བསྔལ་ཟས་ཞིམ་པོ་ཟ་བ་ལྟ་བུ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་མི་རྟག་པའི་རང་བཞིན་རེད་དེ་རེད། དེ་རེད་བ། བྱས་ཙང་མི་ནི་ཟེར་ད་མི་ཟེར་བ་འདིའི་སྐོར་ལ། ད་མི་ཟེར་བ་ཟེར་དུས་སྤྱི་བཏང་ནས་རེད་བ། དེ་ནི་ང་རང་ཚོ་ཁོ་རང་ཚོ་ཟེར་བ། བཀྲ་ཤིས་ཟེར་བ། ཕུན་ཚོགས་ཟེར་བ། གང་ལྟར་གང་ཟག་རེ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 འི་ངོས་ནས་ཡང་དག་ཉིད་དུ་ཟེར་ན་སོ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 ་ལ་བསམ་བློ་ཡག་པོ་ཞིག་བཏང་བཞག་པ་ཡིན་ན་ཟེར་བ་རེད། མི་བདེ་ཟེར་ན་མི་ཟེར་མཁན་དེ་སྡུག་བསྔལ་འབའ་ཞིག་མ་གཏོགས། མི་ཟེར་མཁན་དེ་ལ་སྡུག་བསྔལ་འབའ་ཞིག་སྡུག་བསྔལ་ཁོ་ན་མ་གཏོགས་ཡོད་མ་རེད་ཅེས་པ་རེད། དེ་ནས་མི་རྟག་ཟེར་དུས་ཨ་ནི་མི་ཟེར་མཁན་དེ་སྐོར་ལ་བསམ་བློ་ཡག་པོ་བཏང་བཞག་པ་ཡིན་ན། དེ་ནི་སྐད་ཅིག་གཅིག་ཙམ་མ་གཏོགས་པའི་སྐད་ཅིག་གཉིས་པ་ལ་དེ་ནི་འགྱུར་འགྲོ་གི་ཡིན། མེད་པར་ཆགས་པ་འགྲོ་གི་ཡིན་རང་བཞིན་གྱིས་རེད་ཟེར་བ་རེད། མི་རྟག་ཟེར་དུས། མི་རྟག་པ་ཟེར་ན་གྲུབ་པའི་སྐད་ཅིག་གཅིག་ཙམ་མ་གཏོགས་སྐད་ཅིག་གཉིས་པ་ལ་མི་གནས་མཁན་དེ་ལ་མི་རྟག་པ་ཟེར་གི་རེད་བ། བྱས་ད་མི་རྟག་པ་ཟེར་དུས་མི་ཟེར་མཁན་དེ་སྐོར་ལ་བསམ་བློ་ཡག་པོ་ཞིག་བཏང་བཞག་པ་ཡིན་ན་སྡུག་བསྔལ་གྱི་རང་བཞིན་ཡིན་པ། ཨ་ནི་མི་ཟེར་དེ་སྐོར་ལ་བསམ་བློ་བཏང་པ་ཡིན་ན་མི་རྟག་ཟེར་ན་བརྟན་པོ་མེད་པ། ལམ་སང་མེད་པར་ཆགས་འགྲོ་མཁན་ཅིག་རེད་ཟེར་བ་རེད། མི་རྟག་པ་བྱས། བདག་མེད་པ་ཟེར་ན། མི་ཟེར་མཁན་དེ་རང་དབང་ཡོད་མཁན་གྱི་ཨ་ནི་རང་དབང་ཡོད་མཁན་སུ་ལ་ལྟོས་མི་དགོས་མཁན་གྱི་ཨ་ནི་དེ་རེད་བ། བདག་མེད་ཟེར་ན་མི་ཟེར་བ་དེ་ཟེར་བ་རེད། རང་དབང་ཡོད་པ། རང་དབང་ཡང་ཡོད་པ། སུ་གང་ལ་ལྟོས་མི་དགོས་ཡ། འགྱུར་འགྲོ་ཡ་མེད་པ་དེ་འདྲ་ཡང་མ་རེད་ཟེར་བ་རེད། ཨ་ནི་མིའི་གཟུགས་པོ་དེ་ལ་བསམ་བློ་བཏང་པ་ཡིན་ན་ནི། དེ་ནི་ཁྲག་དང་རྣག་ལ་སོགས་པ། ཁྲག་དང་ཤ་དང་། དེ་ནི་ཤ་ལ་སོགས་པའི་རང་བཞིན་ཡིན་དུས་གོ་ན་མི་གཙང་བ་ཟེར་བཙོག་པ་ཡང་ཞེ་པོ་རེད་ཟེར་བ་རེད། ད་དེ་ལ་དེ་ནི་དེ་དངོས་གནས་བྱས་ན་བསམ་བློ་བཏང་པ་ཡིན་ན་ཟེར་བ་རེད། དངོས་གནས་བྱས་ན་བསམ་བློ་བཏང་པ་ཡིན་ན་ནི། ང་རང་ཚོ་གཟུགས་པོ་དེ་ལ་བསམ་བློ་བཏང་པ་ཡིན་ན་ནི། དེ་རེད་བ། གཟུགས་པོ་དེ་ལ་བསམ་བློ་བཏང་པ་ཡིན་ན་ནི། མི་གཙང་བ་ཟེར་དུས་དཔེ་ཁྲག་དང་ཤ་ལ་སོགས་པ་མི་གཙང་བའི་རྫས་རྐྱང་རྐྱང་གིས་གང་བསྡད་པའི་རང་བཞིན་ཅིག་རེད་ཟེར་བ་རེད། དེ་ནས་ང་རང་ཚོ་གི་ད་ལྟ་དེ་གཟུགས་པོ་དེ་ལ་ད་དུང་བསམ་བློ་ཞིབ་ཏུ་བཏང་པ་ཡིན་ན་ནི་ལུས་དེ་སྡུག་བསྔལ་འབའ་ཞིག་གི་རང་བཞིན་རེད་ཟེར་བ་རེད། དེ་འདྲ་བའི་ད་ལུས་དང་མི་ཟེར་བ་དེ་ལམ་སང་འགྱུར་འགྲོ་མཁན་ཅིག་རེད་མ་གཏོགས་པའི་རྟག་པ་བརྟན་པ་བསྡད་མཁན་ཅིག་ཡང་མ་རེད་ཟེར་བ་རེད། དེ་འདྲའི་མི་ཟེར་བ་དེ་ལས་རྒྱུ་འབྲས་བསགས་པར་བྱེད་མཁན་གྱི་ལས་བྱེད་པ་པོ། ལས་དགེ་བ་བསགས་མཁན། ལས་མི་དགེ་བ་བསགས་མཁན། རང་དབང་ཡོད་མཁན། བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར་བ་རེད། བྱས་ཙང་དེའི་སྐོར་ལ་ད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར། ད་ནི་ཡང་བསྐྱར་ཞུས་ཞེས་པ་ནི་མི་ཟེར་བ་དེའི་སྐོར་ལ་ཡང་དག་ཉིད་དུ་དེ་བསམ་བློ་དངོས་གནས་དྲང་གནས་ཡག་པོ་ཞིག་གནང་ཤེས་པ་ཡིན་ན། མི་བདེ་ཟེར་ན་ཨ་ནི་སྡུག་བསྔལ་གྱི་རང་བཞིན་འདྲ་པོ་རེད་ཟེར་བ་རེད། གང་ལྟར་ཡང་ཞོགས་ཀས་ནས་སུ་དགོང་དག་བར་དུ་མི་ལ་སྡུག་བསྔལ་མེད་པ་རྩ་ནས་ཡོད་མ་རེད་ཟེར་བ་རེད། སྡུག་བསྔལ་མེད་པ་རྩ་ནས་ཡོད་མ་རེད་ཟེར་བ་རེད། མི་རྟག་ཟེར་ན། དེ་ནི་མིའི་སྐོར་ལ་བསམ་བློ་ཡག་པོ་བཏང་ཤེས་པ་ན། བསམ་བློ་ཞིབ་ཆ་མ་བཏང་ན་ད། ང་ཁ་སང་དེ་ཕྱིན་པ་ཡིན། ད་རེས་ང་འགྲོ་གི་ཡོད་བསམ་བསམ། སང་ཉིན་འགྲོ་གི་ཡིན་བསམ་བསམ་ཅིག་ཡོང་གི་ཡོད་རེད་དེ། ངོ་མ་བསམ་བློ་ཡག་པོ་བཏང་ཤེས་པ་ཡིན་ན་མི་རྟག་ཟེར་དུས། དེ་ནི་ལམ་སང་ཁོ་རང་འགྱུར་འགྲོ་མཁན་ཅིག་རེད་ཟེར་བ་རེད། བདག་མེད་ཟེར་དུས་ཨ་ནི་མི་ཟེར་མཁན་དེ་བསམ་བློ་ངོ་མ་བཏང་ཤེས་པ་ཡིན་ན། ཨ་ནི་བདག་མེད་པ་ཟེར་ན་རང་དབང་ཡོད་མཁན། ལྟོས་མི་དགོས་མཁན། ཨ་ནི་དེ་འདྲ་ཅིག་རྩ་ནས་མ་རེད་ཟེར་བ་རེད། ཨ་ནི་མིའི་གཟུགས་པོ་དེ་ལ་བསམ་བློ་བཏང་ཤེས་པ་ཡིན་ན་ནི་ཁྲག་དང་ཤ་ལ་སོགས་པ་རྣམས་ཀྱི་རང་བཞིན་ཡིན་དུས་མི་གཙང་བ་ཅིག་རེད་ཟེར་བ་རེད། དེ་འདྲ་ཡིན་པར་རིག་པར་གྱིས་ཟེར་ན། ད་དེ་འདྲ་ཡིན་པར་ཨ་ནི་བསམ་བློ་ཡག་པོ་བཏང་ནས་ཤེས་དགོས་ཀྱི་རེད་ཟེར་བ་རེད། ད་བསམ་བློ་ཡག་པོ་བཏང་ན་དེ་འདྲ་རེད་བ་ཟེར་བ་རེད། ད་དེ་འདྲ་ཡིན་དུས་ཡིན་ན་ཡང་དྲན་པ་ཉེ་བར་མ་བཞག་ཟེར། དྲན་པ་ཉེ་བར་མ་བཞག་ཟེར་ན་བསམ་བློ་ཡག་པོ་མ་བཏང་པ་ཡིན་ན་ཟེར་བ་རེད། དྲན་པ་ཉེ་བར་མ་བཞག་པ་རྣམས་ཀྱིས་ཟེར་ན་བསམ་བློ་ཡག་པོ་རྩ་ནས་བཏང་གི་ཡོད་མ་རེད། ཨ་ནི་དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ཟེར་ན་མི་ཟེར་མཁན་དེ་སྐོར་ལ་བསམ་བློ་ཡག་པོ་རྩ་ནས་མི་བཏང་མཁན་གྱི་མི་དེ་ཚོས་ཨ་ནི་ཕྱིན་ཅི་ལོག་བཞིར་ལྟ་བ་ཟེར་ན་བསམ་བློ་ནོར་འཁྲུལ་བཞི་ཡོང་གི་ཡོད་རེད་ཟེར་བ་རེད། ཕྱིན་ཅི་ལོག་བཞིར་ལྟ་བ་ཟེར་ན་ཨ་ནི་བསམ་བློ་ནོར་འཁྲུལ་བཞི་ཡོང་གི་རེད་ཟེར་བ་རེད། དཔེར་ན་རང་གི་ལུས་དེ་དངོས་གནས་དྲང་གནས་ཀྱི་མི་གཙང་བ་ཡིན་པ་ལ་ངའི་ལུས་དེ་གཙང་མ་ཞེ་པོ་ཅིག་ཡིན་བསམ་བསམ་གྱི་བསམ་བློ་ནོར་འཁྲུལ་གཅིག་དེ་ནས་རང་གི་ལུས་ལ་ཚོར་བ་སྡུག་བསྔལ་མ་གཏོགས་རྩ་ནས་ཡོང་རྒྱུ་མེད་བཞིན་དུ་ངའི་ལུས་དེ་ལ་ཚོར་བ་བདེ་བ་ཡང་ཡོད་བསམ་བསམ་གྱི་བསམ་བློ་ནོར་འཁྲུལ་གཅིག་ཨ་ནི་སེམས་དེ་ལམ་སང་འགྱུར་འགྲོ་གི་རེད་དེ། དེ་ནི་རང་གི་སེམས་དེ་འགྱུར་བ་མེད་པའི་རྟག་པ་ཡིན་བསམ་བསམ་གཅིག་ཨ་ནི་ཕུང་པོ་དེ། ཕུང་པོ་ལ་དངོས་གནས་དྲང་གནས་ཀྱི་ལས་དགེ་བ་བསགས་མཁན་གྱི་བྱེད་པ་པོ་བདེན་པར་གྲུབ་པ་གཅིག་ཕུང་པོ་ལ་ལས་མི་དགེ་བ་བསགས་མཁན་གྱི་བྱེད་པ་པོ་བདེན་པར་གྲུབ་པ་གཅིག་ཨ་ནི་ལས་དགེ་བ་དང་མི་དགེ་བ་བསགས་ཚར་དུས་འབྲས་བུ་བདེ་སྡུག་མྱོང་མཁན་གྱི་ཨ་ནི་བདག་བདེན་པར་གྲུབ་པ་ཡོད་བསམ་བསམ་གྱི་བསམ་བློ་ནོར་འཁྲུལ་ཞིག་འཁོར་གྱི་ཡོད་རེད་ཟེར་བ་རེད། དེ་འཁོར་ཚར་དུས་དེ་ནི་ཕུང་ཁྲོལ་བ་ཟེར། ད་དེ་བསམ་བློ་ནོར་བ་བཞི་ཡོད་པ་ཡིན་ན་ཕུང་ཁྲོལ་བ་ཟེར་དུས་དེ་ནི་སྤྱིར་འཁོར་བ་གི་དེ་ལ་བརྟེན་ནས་སྤྱིར་འཁོར་བའི་སྡུག་བསྔལ་ཡོང་གི་རེད་ཟེར་བ། བྱེ་བྲག་ཏུ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྤྱིར་འཁོར་བ་སྤོང་དགོས་པ་དང་བྱེ་བྲག་ཏུ་ད་ངན་སོང་གི་སྡུག་བསྔལ་སྤོང་དགོས་ན་ཨ་ནི་དྲན་པ་ཉེ་བར་བཞག་པ་བཞིའི་ཐོག་ལ་ཨ་ནི་བསམ་བློ་གཏོང་དགོས་རེད་ཟེར་བ། དྲན་པ་ཉེ་བར་བཞག་པ་བཞི་ཟེར་ན་ད་ལུས་སྟོང་ཉིད་དུ་བསྒོམ། སེམས་སྟོང་ཉིད་དུ་བསྒོམ། ཚོར་བ་སྟོང་ཉིད་དུ་བསྒོམ། ཆོས་ཐམས་ཅད་སྟོང་པ་ཉིད་དུ་བསྒོམ་པ་དེ་ལ་ཨ་ནི་དྲན་པ་ཉེ་བར་བཞག་པ་བཞི་རེད། ཨ་ནི་འདིའི་སྐོར་ལ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་ཟེར་བ་རེད། དེ་དང་དྲན་པ་ཉེ་བར་མ་བཞག་པ་རྣམས་ཀྱིས་ཟེར་ན་བསམ་བློ་ཞིབ་ཆ་མ་བཏང་པ་ཡིན་ན། ཕྱིན་ཅི་ལོག་བཞིར་ལྟ་བ་ཟེར་ན་བསམ་བློ་ནོར་འཁྲུལ་བཞི་ཡོང་གི་ཡོད་རེད་ཟེར་བ་རེད། ཨ་ནི་བསམ་བློ་ནོར་འཁྲུལ་བཞི་ཡོད་བྱུང་པ་ཡིན་ན་ཕུང་ཁྲོལ་བ་ཟེར་ན་སྐྱེ་བ་ཕྱི་མ་ལ་སྤྱིར་འཁོར་བ་ནང་ལ་སྐྱེས་ནས་སྡུག་བསྔལ་མྱོང་དགོས་པ། བྱེ་བྲག་ཏུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེས་ནས་ཨ་ནི་སྡུག་བསྔལ་མྱོང་དགོས་པའི་གནས་ཚུལ་ཐབས་སྡུག་པོ་དེ་ཆགས་དགོས་ཡ་དེ་རྩ་བ་བསམ་བློ་གཏོང་སྟངས་ཡག་པོ་མ་ཤེས་པར་བསམ་བློ་ནོར་འཁྲུལ་བྱུང་བ་དེ་བཞི་དེ་རྐྱེན་བྱས་པ་རེད་ཟེར་བ་རེད། ད་དེ་ལས་ཐར་དགོས་འདུག་ན་ད་ལྟ་ཞུས་བཞིན་པའི་དྲན་པ་ཉེ་བར་བཞག་པ་བཞི་ལ་ཨ་ནི་བསླབ་དགོས་རེད་ཟེར་བ་རེད། ཨ་ནི་དེ་འདྲའི་ལབ་འགྲོ་དུས་སྐབས་དེ་ནི་དོགས་པ་ཅིག་ཟ་ནས་ཁོས་དོགས་པ་ཅིག་ཟ་ནས། ཡ་ད་ལུས་དེ་སྡུག་བསྔལ་ཡིན་པ། ལུས་མི་གཙང་བ་ཡིན་པ་ད་འགྲིག་རྒྱུ་བྱེད་ཤོག་ཡ་ད་ཞེ་དྲག་ཞེ་དྲག་རྩོད་པ་མི་འདུག་ཟེར་བ་རེད། ཨ་ནི་ཕུང་པོ་ལ་ད་དེ་ནི་བྱེད་པ་པོའི་བདག་ཡོད་མ་རེད་ཟེར་གྱི་འདུག་ཟེར་བ་རེད། ཕུང་པོ་ལ་བྱེད་པ་པོའི་བདག་མེད། ད་བདག་མེད་ན་དེ་ནི་ལས་དགེ་བ་བསགས་མཁན་སུ་རེད། ལས་མི་དགེ་བ་བསགས་མཁན་སུ་རེད། དེ་ནི་ལས་དགེ་བ་བདག་ཟེར་མཁན་མེད་ན། ལས་དགེ་བའི་འབྲས་བུ་མྱོང་མཁན་སུ་རེད། ལས་མི་དགེ་བའི་འབྲས་བུ་མྱོང་མཁན་སུ་རེད་ཟེར་སྐད་ཆ་དྲི་དགོས་དུས་ཨ་ནི་ལན་སྤྲད་ཐུབ་ཡས་ཁྱོན་ཡོད་མ་རེད། བྱས་ཙང་ལས་དགེ་བའི་འབྲས་བུ་དེ་རྡོ་གིས་མྱོང་དགོས་མ་རེད་ལ། ལས་མི་དགེ་བའི་འབྲས་བུ་དེ་ཀ་བ་གིས་མྱོང་དགོས་མ་རེད། མྱོང་མཁན་གྱི་ང་ཟེར་བ་བདག་ཟེར་བ་སེམས་ཅན་ཟེར་བ་བཀྲ་ཤིས་ཟེར་བ་དེ་ཡོད་དགོས་ཀྱི་རེད། ཨ་ནི་ཆོས་བདག་མེད་པ་ཟེར་མཁན་དེ་ག་འདྲ་ཅིག་ལབ་ཀྱི་ཡིན་པ་ཟེར་ལབ་པ་རེད། ཨ་ནི་དེའི་ལན་ལ་འདི་གསུང་གི་འདུག་བ། ཀླུ་སྒྲུབ་ཀྱིས། གཟུགས་བདག་མ་ཡིན་ཞེས་གསུངས། གཟུགས་ནི་བདག་མ་ཡིན་ཞེས་གསུངས་ཏེ་བདག་གཟུགས་དང་མི་ལྡན་གཟུགས་ལ་བདག་གནས་མིན། བདག་ལ་གཟུགས་མེད་གནས་ཏེ་དེ་བཞིན་དུ། ཕུང་པོ་ལྷག་མ་བཞིའང་སྟོང་། ཕུང་པོ་ལྷག་མ་བཞིའང་སྟོང་རྟོགས་གྱིས། ཞེས་པ་སྟེ་ཟེར་བ་རེད། ད་ལན་སྤྲད་ཡོང་དུས་སྒང་ལ་དེ་ནས་གཟུགས། ད་ངོ་མ་བཙལ་བ་ཡིན་ན། དེ་ནས་ངོ་མ་བཙལ་བ་ཡིན། ངོ་མ་རིགས་པས་བཙལ་བ་ཡིན་ན། དེ་ནས་གཟུགས་ཡང་བདག་མ་རེད་ཟེར་བ་རེད། གཟུགས་བདག་མ་རེད། དེའི་རྒྱུ་མཚན་ལས་དེ་ནས་སངས་རྒྱས་ཀྱི་མདོ་ནས་གཟུགས་བདག་མ་ཡིན་ཞེས་གསུངས་འདུག་ཟེར་བ་རེད། ཁྱེད་རང་གིས་གང་ལྟར་སྐད་ཆ་བཤད་སྟངས་ལྟར་བྱས་པ་ཡིན་ན། བདག་ཟེར་བ་ཅིག་ངོ་མ་བདེན་པར་གྲུབ་པ་ཡོད་རེད་བསམ་གྱི་འདུག་ཟེར་བ་རེད། གལ་སྲིད་བདག་བདེན་པར་གྲུབ་པ་ཡོད་ན། ཡོད་ལུགས་ལྔ་མ་གཏོགས་འགྲོ་ས་ཁྱོན་ཡོད་མ་རེད་ཟེར། ཡོད་པའི་ཡོད་སྟངས་འདྲ་པོ་དེ། བདག་ཟེར་མཁན་བདེན་པར་གྲུབ་པ་ཡོད་ན་ཡོད་པའི་ཡོད་སྟངས་འདྲ་པོ་དེ་ལྔ་མ་གཏོགས་འགྲོ་ས་ཁྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་རིགས་པས་བཙལ་ཡོང་དུས་སྒང་ལ། དེ་ནི་བདག་ཟེར་བ་ཅིག་ཡོད་ན་ཡང་ན་ཕུང་པོ་དང་གཅིག་ཡིན་དགོས་རེད། ཡང་ན་ཕུང་པོ་དང་ཁག་ཁག་ཡིན་དགོས་རེད་ཟེར་བ་རེད། ཡིན་ན་ཡང་བཙལ་ཡོང་དུས་སྒང་ལ་བདག་ཕུང་པོ་དང་གཅིག་ཡིན་པ་ཡང་ཁག་པོ་རེད། བདག་ཕུང་པོ་དང་ཁག་ཁག་ཡིན་པ་ཡང་ཁག་པོ་རེད་ཟེར་བ་རེད། ད་ནང་བཞིན། བདག་གཟུགས་དང་ལྡན་པ་མིན། གཟུགས་དང་ལྡན་མི་ལྡན་ཟེར་དུས། ད་བདག་ཟེར་མཁན་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཕུང་པོ་ལ་ལྡན་དགོས་ཀྱི་ཡོད་རེད་ཟེར་བ་རེད། མགོ་ལ་ཞྭ་མོ་ལྡན་པ་ལྟར་དུ་བདག་ཟེར་མཁན་ཡོད་ན། བདག་དེ་ཕུང་པོ་ལ་གཟུགས་ལ་ལྡན་དགོས་ཀྱི་ཡོད་རེད་ཟེར། ཡིན་ན་ཡང་རིགས་པས་བཙལ་ཡོང་དུས་བདག་དེ་གཟུགས་དང་མི་ལྡན་ཟེར། གཟུགས་དང་ལྡན་གྱི་ཡོད་མ་རེད་ཟེར་བ་རེད། ད་ནང་བཞིན་ཨེ་ནི་ད་བདག་ཅིག་ཡོད་ན་དངོས་གནས་ཁོ་རང་ཡོད་པ་ཡིན་ན་གཟུགས་དང་དེ་ནི་རྟེན་བརྟེན་པ་ཡིན་དགོས་ཀྱི་ཡོད་རེད། རེད་དེ། གཟུགས་ལ་ཡང་བདག་བརྟེན་པའི་ཚུལ་དུ་གནས་པ་མིན། བདག་ལ་ཡང་གཟུགས་བརྟེན་པའི་ཚུལ་དུ་མི་གནས་ཟེར་གནས་ཀྱི་ཡོད་མ་རེད། བྱས་ཙང་དེ་ནི་བདག་དེ་ད་གཟུགས་བདག་ཡིན་པ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་དེ་བཞིན་དུ་ཕུང་པོ་ལྷག་མ་བཞི་ལ་ཡང་སྦྱར་དགོས་ཀྱི་ཡོད་རེད། ཕུང་པོ་ལྷག་མ་བཞི་ལ་དཔེར་ན་ཚོར་བ་ལ་ཡང་སྦྱར་ནས་ཚོར་བ་བདག་ཡོད་ན་ཚོར་བ་དང་གཅིག་ཡང་ན་ཐ་དད་དེ་ཡང་སྒྲུབ་མ་ཐུབ། ཡང་ན་ཚོར་བ་ལ་བདག་ལྡན་པ་དེ་ཡང་སྒྲུབ་མ་ཐུབ། དེ་ནི་ཚོར་བ་ལ་བདག་བརྟེན་པའི་ཚུལ་དུ་གནས་པ་ཡང་མ་ཡིན། བདག་དེ་ཚོར་བ་ལ་བརྟེན་པའི་ཚུལ་གྱིས་གནས་པ་ཡང་མ་ཡིན་པ་ཟེར། དེ་ནི་ཚོར་བ་ལ་སྦྱར། དེ་ནང་བཞིན་ཨེ་ནི་ཚོར་བ་བྱས་འདུ་ཤེས་བྱས་འདུ་བྱེད་རྣམ་ཤེས་སྦྱར་འགྲོ་དུས་ཨེ་ནི་ཕུང་པོ་ལྷག་མ་བཞི་ཡང་། ཕུང་པོ་ལྷག་མ་བཞི་ཡང་སྟོང་ཉིད་ཡིན་པར་རྟོགས་པར་གྱིས་ཟེར། ད་དེ་ཟེར་དུས་ཨེ་ནི་ཆོས་སྟོང་པ་ཉིད་ཤེས་པར་བ། ཕུང་པོ་ལྔ་པོ་དེ་གཙོར་གྱུར་པའི་ཆོས་ཐམས་ཅད་སྟོང་ཉིད་དུ་ཤེས་སོང་རེད། བྱས་ཙང་དེ་ཡིན་དུས་བདག་ཟེར་མཁན་ཅིག་ཡོད་མ་རེད་ཟེར་ཏེ་དོན་དམ་རིགས་པས་བཙལ་བའི་སྐད་བཤད་པ་རེད། ཐ་སྙད་དུ་བདག་ཅིག་ཡོད་རེད་ཟེར་བ་རེད། ཐ་སྙད་དུ་ཡོད་བདག་དེ་བདག་ཙམ་རེད་མ་གཏོགས་པའི་བདག་བདེན་པར་གྲུབ་པ། གང་ཟག་གི་བདག་ཟེར་གྱི་དེ་ཐ་སྙད་དུ་རྩ་ཡོད་མ་རེད། བདག་བདེན་པར་གྲུབ་པ་ཡང་ཐ་སྙད་དུ་ཡོད་མ་རེད་ལ། གང་ཟག་བདེན་པར་གྲུབ་པ་ཡང་ཐ་སྙད་དུ་ཡོད་མ་རེད། བདག་ཙམ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ཐ་སྙད་ཡོད་རྒྱུ་དེ་དམིགས་ཡུལ་དང་དེ་ནས་ཡུལ་ཅན་གྱི་བློ་གཉིས་བར་ལ་དེ་ནས་དེ་བྱེད་དགོས་རེད། ག་རེ་ཟེར་རེད། ཡོད་ན་ཡོད་མཉམ་རེད་བརྩི་དགོས་རེད་མ་གཏོགས་པའི་རྣམ་པའི་ཡུལ་དེ་རྣམ་པའི་ཡུལ་གྱི་ཐོག་ནས་བཤད་མེད་པ་རེད། བྱས་ཙང་ཐ་སྙད་དུ་གང་ཟག་བདག་མ་གྲུབ་ཟེར་རྒྱུ་རེད། བདག་གྲུབ། དེ་ནང་བཞིན་འདིའི་སྐབས་སུ་ཨེ་ནི། ད་ནི་དེ་འདུག་བ། ག་རེ་ཟེར། མི་རྟག་བདག་མེད་མི་གཙང་རིག་པར་གྱིས་ཞེས་པའི་སྐབས་བདག་མེད་ཟེར་རྒྱུ་དེ་ཨེ་ནི་རིགས་པས་བཙལ་བའི་སྐད་ཆའི་སྐབས་རེད། ཐ་སྙད་དུ་བདག་ཅིག་ཡོད་རེད་ཟེར་བ་རེད། དེ་ནི་ད་ཆོས་ཐམས་ཅད་ཀྱི་ད་ལྟ་དེ་འཁོར་བའི་སེམས་ཅན་འཁོར་བ་དེ་ག་ནས་བྱུང་བ་རེད་ཟེར་དེའི་སྐོར་བཤད་ཀྱི་རེད་བ། འཁོར་བ་དེ་ག་འདྲ་ག་འདྲ་རྒྱུ་ག་རེ་ལ་བརྟེན་བྱུང་བ་རེད་ཟེར་འཁོར་བ་དེ་དེའི་སྐོར་རེད། ཕུང་པོ། ད་ཕུང་པོ་དེ་རེད་བ། གཙོ་བོ་ཟེར་ཕུང་པོ་དེ། ད་འཁོར་བ་ཟེར་ན་ད་ལྟའི་ཕུང་པོ་དེ། ཕུང་པོ་དེ་ད་བོ་ཡ་ད་རིགས་པས་བཙལ་ན་ཕུང་པོ་ལ་བདག་མ་གྲུབ་པ་ཤེས་སོང་། ཕུང་པོ་ཁོ་རང་ག་ནས་བྱུང་བ་རེད་ཟེར་བ་རེད། ཟེར་དུས་ཨ་ནི་ཁ་ཤས་ཀྱིས་ཟེར་དུས་ཕུང་པོ་འདོད་རྒྱལ་ལས་མིན་ཟེར། ཁ་ཤས་ཟེར་དུས་ང་རང་ཚོ་གི་ཕུང་པོ་དེ་འདོད་རྒྱལ་ཟེར། འདོད་རྒྱལ་ཟེར་དུས་ཨ་ནི་སེམས་ཀྱི་བསམ་པ་ཙམ་གྱིས་ཨ་ནི་ཧོབ་དེ་ག་ལ་བྱུང་འགྱོ་འདྲ་བོ་བརྩི་གི་ཡོད་རེད། འདོད་རྒྱལ་ཟེར་ཏེ། འདོད་རྒྱལ་མིན་ཟེར་ཏེ། ཨ་ནི་ཕུང་པོ་ཟེར་མཁན་ད་ལྟ་ང་ཚོའི་ཕུང་པོ་དེ་སེམས་ཀྱི་བསམ་པ་ཙམ་གྱིས་ད་ག་ཚོད་ཧོབ་དེ་ག་ལ་བྱུང་འགྱོ་ཅིག་དེ་མ་རེད་ཟེར་བ་རེད། དུས་ལས་མིན་ཟེར་དུས་ཁ་ཤས་ཀྱིས་ཕུང་པོ་འདི་དུས་རྟག་པ་ལ་བརྟེན་ནས་བྱུང་བ་རེད་ཟེར་གྱི་འདུག་སྟེ། དེ་ཡང་ཡོང་ཐུབ་ཡས་ཡོད་མ་རེད་ཟེར་བ། དུས་ལས་མིན་ཟེར། རང་བཞིན་ལས་མིན་ཟེར་ན་གཙོ་བོ་རེད་བ། ད་ཁ་སང་ཞི་རགས་དོན་སྤྱོད་འཇུག་ནས་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་རང་བཞིན་གཙོ་བོ་རེད་བ། ཁ་ཤས་ཟེར་མཁན་དེ་ད་ཕུང་པོ་དེ་གཙོ་བོ་གིས་བཟོས་བཞག་པ་རེད་ཟེར་གྱི་འདུག་སྟེ། དེ་ཡང་སྒྲུབ་ཐུབ་པ་མིན་ཟེར་བ་རེད། ངོ་བོ་ཉིད་ལས་མིན་ཟེར་ན་ཁ་ཤས་ཟེར་ཏེ་ཕུང་པོ་དེ་ལ་རྒྱུ་རྩ་བ་ནས་ཡོད་མ་རེད་ཟེར་བཤད་མཁན་ཅིག་འདུག་དེ་ཡང་ཡོང་གི་མ་རེད་ཟེར་བ་རེད། ཁ་ཤས་ཟེར་དུས་འོ་ད་ཕུང་པོ་དེ་ལྷ་དབང་ཕྱུག་གིས་བཟོ་རྒྱུ་རེད་ཟེར་གྱི་འདུག་སྟེ། དེ་ཡང་ལྷ་དབང་ཕྱུག་ལས་ཡང་བྱུང་བ་མིན་ཟེར་བ་རེད། ཁ་ཤས་ཟེར་དུས་ད་ཕུང་པོ་དེ་ཕུང་པོ་འདི་ལ་རྒྱུ་སྐྱེ་བ་སྔ་མ་ཟེར་མཁན་མེད་པ་ཡིན་དུས་སྐྱེ་བ་ཕྱི་མ་ཡོད་མ་རེད་དེ། ཡིན་ན་ཡང་ད་དེ་ནས་ད་ལྟའི་ཚེ་འདི་གི་འབྱུང་བ་བཞི་པོ་ཙམ་ཕུང་པོ་དེ་རྒྱུ་རེད་མ་གཏོགས་འདིའི་སྔོན་ལ་སྐྱེ་བ་སྔ་མ་ཟེར་མཁན་དེ་མ་གྲུབ་པ་རེད་ཟེར་མཁན་ཅིག་ཡོང་གི་རེད། ད་དེ་བྱས་ཙང་སྐྱེ་བ་སྔ་མ་རྩ་ནས་གྲུབ་མ་མྱོང་པའི་ཚེ་འདི། རྒྱུ་སྐྱེ་བ་སྔ་མ་རྩ་ནས་མེད་པའི་ཚེ་འདི་འབྱུང་བ་ཙམ་ལས་གྲུབ་པ་ཡིན་ཟེར་མཁན་ཅིག་ཡོང་གི་འདུག་ཟེར། ཕུང་པོ་དེ། འོ་དེ་ཚོ་ལབ་གི་འདུག་སྟེ། འདི་ཐམས་ཅད་ཕུང་པོའི་རྒྱུ་མ་རེད་ཟེར་བ་རེད། ད་འཁོར་བའི་རྒྱུར་གྱུར། ད་ཟག་བཅས་ཀྱི་ཕུང་པོ་དེ། འཁོར་བའི་ཕུང་པོ་དེ། འོ་ན་ག་འདྲ་རེད་ཟེར་ན། ད་ད་ལྟ་ང་ཚོ་འཁོར་བ་ལ་ཡོད་པའི་ཕུང་པོ་འདི་རྩ་བ་མི་ཤེས་པ་ཟེར་ན། ཨ་ནི་མ་རིག་པ་ལས་བྱུང་བ་རེད་ཟེར་བ་རེད། ད་མ་རིག་པ་ཟེར་ན་འཇིག་ལྟ་ལྟ་བུ་རེད་བ། འཇིག་ལྟ་ལ་བརྟེན་བྱུང་བ་རེད། འཇིག་ལྟས་རྐྱེན་བྱས་ནས་ཨ་ནི་ལས་བསགས། དང་པོ་འཇིག་ལྟས་རྐྱེན་ལས་བསགས། ད་ལས་དང་སྲེད་པ། འཇིག་ལྟས་རྐྱེན་བྱས་ལས་དང་སྲེད་པ་ཟེར་དུས། འཇིག་ལྟ་མ་རིག་པའི་རྐྱེན་བྱས་ནས་དང་པོ་སྲེད་པ་ཉོན་མོངས་ཡོང་གི་ཡོད་རེད། ཉོན་མོངས་པའི་རྐྱེན་གྱིས་ལས་དེ་ནི་བསགས་འགྲོ་གི་ཡོད། དེ་ལྟ་བུའི་ལས་དང་སྲེད་པ་ཟེར། ལས་དང་ཉོན་མོངས་པ་གཉིས་ལ་བརྟེན་ནས་ད་ལྟའི་འཁོར་བའི་ཕུང་པོ་དེ་བྱུང་བ་ཡིན་པར་རིག་པར་མཛོད་ཟེར་ཤེས་དགོས་རེད་ཟེར་བ་རེད། དེ་རེད་མ་གཏོགས་པའི་ཨ་ནི་འཁོར་བའི་རྒྱུར་གྱུར་པའི་འཁོར་བའི་ཕུང་པོ་དེ་རྒྱུད་ལ་ཨ་ནི་དབང་ཕྱུག་དེ་ཡོང་གི་མ་རེད་ལ། གཙོ་བོ་ཡང་ཡོང་གི་མ་རེད་ཟེར། དེ་ལ་སོགས་ཡོང་གི་མ་རེད་ཞེས་པ་རེད། ད་དེ་ནི་འདི་གི་ནང་ཚིག་འོག་མ་དེ་གི་ད་ཀུན་སྦྱོར་གསུམ་སྤོང་དགོས་པའི་ཚུལ་བཤད་པ་རེད། ཀུན་སྦྱོར་གསུམ་དེ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རང་ལུས་ལ། ཕྱིན་ཅི་ལོག་པར་ལྟ་དང་ཐེ་ཚོམ་སྟེ། ཀུན་ཏུ་སྦྱོར་བ་འདི་གསུམ་ཐར་པ་ཡི། གྲོང་ཁྱེར་སྒོ་ཁེགས་ལགས་པར་མཁྱེན་པར་གྱིས། ཞེས་པ་སྟེ། ད་དེ་ཀུན་ཏུ་སྦྱོར་བ་ཟེར། ཀུན་སྦྱོར་གསུམ་ཟེར། ཀུན་ཏུ་སྦྱོར་ཟེར་ན་ག་དུས་ཡིན་ན་ཡང་འཁོར་བ་ལ་བསྡད་བཅུག་པར་བྱེད་མཁན་དེ་ལ་ཀུན་ཏུ་སྦྱོར་བ་ཟེར་བ་རེད། ཀུན་ཏུ་སྦྱོར་བ་ཟེར་ག་དུས་ཡིན་ཀྱང་འཁོར་བ་ལ་བསྡད་བཅུག་པར་བྱེད་མཁན་གྱི་དེ་ལ་ཀུན་ཏུ་སྦྱོར་བ་ཟེར་བ། འདི་གསུམ་གྱིས་ང་ཚོ་འཁོར་བར་བསྡད་བཅུག་གི་ཡོད་རེད། དང་པོ་ད་འདི་རེད་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་གཅིག་རེད། རང་ལུས་ལ་ཕྱིན་ཅི་ལོག་པར་ལྟ་བ་ཟེར་ཏེ་གཉིས་རེད། དེ་ནས་ཐེ་ཚོམ་ཟེར་གསུམ་རེད་བ། ད་དེ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་དུས། མུ་སྟེགས་པའི་ལྟ་བ་ངན་པ་ལ་བརྟེན་ནས་ཨ་ནི་སྲོག་གཅོད་སྤོང་བ་ལྟ་བུའི་ཚུལ་ཁྲིམས་བསྲུངས་པ། དེ་ཚུལ་ཁྲིམས་ཧ་གོ་རེད་བ། ཚུལ་ཁྲིམས་ཟེར་དུས་ཨ་ནི་ཚུལ་བཞིན་དུ་གནས་པའི་དེ་ནི་ག་སོ་རེད། དམ་བཅའ་ཅིག་ཁས་བླངས་པ་རེད་བ། དེ་ལ་ཚུལ་ཁྲིམས་ཟེར་གི་རེད་བ། མདོར་ན་ཚུལ་ཁྲིམས་ཟེར་ན་མུ་སྟེགས་པའི་ཚུལ་ཁྲིམས། མུ་སྟེགས་པའི་ལྟ་བ་ངན་པ་ལ་བརྟེན་ནས་བྱུང་བའི་ཚུལ་ཁྲིམས་བྱས། བརྟུལ་ཞུགས་ཟེར་ན། བརྟུལ་ཟེར་ན་ནམ་རྒྱུན་གྱི་སྤྱོད་པ་དེ་ཚུར་མཇུག་བསྡུས་ནས། ད་དེ་བརྟུལ་ཟེར་ན་ནམ་རྒྱུན་ང་རང་ཚོ་གི་ནམ་རྒྱུན་ང་རང་ཚོ་མི་དཀྱུས་མའི་བྱེད་ཀྱི་སྤྱོད་པ་སྦྱོར་བ། ད་སྤྱོད་པ་དེ་བརྟུལ་ཟེར། སྤྱོད་པ་དེ་ཚུར་བསྡུས་ནས། ཨ་ནི་དེ་མ་ཡིན་པ་སྤྱོད་པ་ལས་ཀ་བྱེད་སྟངས་དམིགས་བསལ་ཅིག་བྱེད་པ་ལ་བརྟུལ་ཞུགས་ཟེར་གྱི་ཡོད་རེད། དཔེར་ན་ཁྱིའི་བརྟུལ་ཞུགས་ཟེར་དུས་ད་མུ་སྟེགས་པའི་གྲུབ་མཐའ་ལ་ཞུགས་ནས་མུ་སྟེགས་པའི་ལྟ་བ་ངན་པ་སློབ་སྦྱོང་བྱེད་འགྲོ་དུས་བྱེད་པ་དེའི་རྐྱེན་བྱས་ནས། ནམ་རྒྱུན་ནས་མིའི་སྤྱོད་ལམ་དེ་ཕར་བརྟུལ་ཟེར་ན་མིའི་སྤྱོད་ལམ་དེ་ཕར་བཞག་ཨ་ནི་སྤྱོད་པ་དམིགས་བསལ་མ་འདྲ་བ་ཨ་ནི་ཁྱིའི་བྱེད་སྟངས་ནང་བཞིན་བྱེད་བསྡད་པ་ལ་དེ་ནི་བརྟུལ་ཞུགས་ཟེར་གྱི་རེད། མུ་སྟེགས་པ་དེ་ཚོ་ད་མུ་སྟེགས་པའི་ལྟ་བ་གྲུབ་མཐའ་ལ་ཞུགས་ནས་ལྟ་བ་ངན་པ་དེའི་རྐྱེན་བྱས་ནས་ཨ་ནི་བརྟུལ་ཞུགས་ཁྱད་མཚར་ཞེ་པོ་ཅིག་བྱེད་ཀྱི་ཡོད་ས་རེད། ཁ་ཤས་ཁྱི་ནང་བཞིན་བྱེད་ཀྱི་ཡོད་ས་རེད། ཁ་ཤས་བ་ལང་ནང་བཞིན་བྱེད་ཀྱི་ཡོད་ས་རེད། ད་ཡིན་རྒྱུ་ཁོ་ཚོ་ཆོས་ཀྱི་ཉམས་ལེན་རེད། ཨ་ནི་ཟ་ན་ཡང་ཟ་སྟངས་དེ་ཚོ་ཁྱི་ནང་བཞིན། ཉལ་ན་ཡང་ཉལ་སྟངས། བསྡད་ན་བསྡད་ནས་ཁྱི་ནང་བཞིན་བྱེད་ཀྱི་ཡོད་རེད། དེ་འདྲ་བརྟུལ་ཞུགས་ཟེར་གྱི་འདུག་ད་བརྟུལ་ཟེར་ན་བརྟུལ་དེ་བརྟུལ་ཞུགས་དེ་ནང་པ་ཚང་མར་ཡོད་རེད། ད་སྤྱིར་བཏང་ནས་བརྟུལ་ཞུགས་ཟེར་ན་ནམ་རྒྱུན་གྱི་སྤྱོད་ལམ། ནམ་རྒྱུན་གྱི་སྤྱོད་ལམ་དེ་ཚོ་ནམ་རྒྱུན་ནས་ང་ཚོ་བྱེད་སྤྱོད་ལམ་དེ་ཚོ་ཚུར་ཨ་ནི་མཇུག་བསྡུས་ནས་ད་དེ་མ་ཡིན་པའི་སྤྱོད་ལམ་གསར་བ་ཅིག་བྱེད་པ་ལ་དེ་ནི་བརྟུལ་ཞུགས་ཟེར་གྱི་རེད་བ། དཔེར་ན་ད་མུ་སྟེགས་པའི་གྲུབ་མཐའ་ལ་འཛུལ། ཁོའི་ལྟ་བ་ངན་པ་དེའི་རྐྱེན་བྱས་ནས་ནམ་རྒྱུན་ནས་མིའི་སྤྱོད་ལམ་དེ་ཟ་ན་ཡང་མི་ནང་བཞིན་ཟ་དགོས་རེད་ལ། འགྲོ་ན་ཡང་མི་ནང་བཞིན་འགྲོ་དགོས་རེད། ད་ཉལ་ན་ཡང་མི་ནང་བཞིན་ཉལ་དགོས་ཀྱི་ཡོད་རེད་དེ། ད་མུ་སྟེགས་པའི་སྤྱོད་ལམ་གྲུབ་མཐའ་གསར་བ་ཞུགས་ནས་ཁོའི་ལྟ་བ་ངན་པ་དེའི་རྐྱེན་བྱས་ནས་ནམ་རྒྱུན་སྤྱོད་ལམ་དེ་ཚང་མ་ཕར་བསྡུས་ནས་ཨ་ནི་སྤྱོད་ལམ་གསར་བ་ཁྱི་ནང་བཞིན་གྱི་ཟ་འཐུང་ཉལ་སྟངས་སྤོ་ར་བྱེད་པ་ལ་ཨ་ནི་ཁྱིའི་བརྟུལ་ཞུགས་ཟེར་གྱི་འདུག་བ། འོ་ད་དེ་འདྲས་རེད། ད་རེས་འདིའི་སྐབས་སུ་ཨ་ནི་མུ་སྟེགས་པའི་ལྟ་བ་ངན་པའི་རྗེས་སུ་ཞུགས་ནས་ཚུལ་ཁྲིམས་དང་བརྟུལ་ཞུགས་དེ་ཚོ་ཟེར་བ་རེད། ད་ཐར་པ་ཐོབ་པའི་རྒྱུ་ཡིན་བསམ་ནས་ཐར་པ་ཐོབ་པའི་རྒྱུ་ཡིན། འདི་ལས་ལྷག་པ་ཅིག་དགོས་ཡ་མེད་བསམ་ནས་དཔེ་ཞེ་པོ་ཅིག་ཡག་པོ་འཛིན་པ་ལ་ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་བ་རེད། འདི་ང་ཚོར་དངོས་སུ་མེད་ན་ཡང་འདིའི་ས་བོན་ང་ཚོ་ལ་ཡོད་བསྡད་ཡོད་རེད། སེམས་ནང་ལ་བག་ཆགས་འདྲ་བོ་ཡོད་བསྡད་ཡོད་རེད། ཡོད་པའི་རྐྱེན་གྱིས་དེ་ནི་ང་ཚོ་ད་འཁོར་བ་དེ་གཡུགས་ནས་འགྲོ་འདོད་ཞེ་དྲག་ཡོང་གི་ཡོད་མ་རེད། དེ་འདི་རེད་བ། ད་དེ་འདི་བྱས་པ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ཨ་ནི་དངོས་སུ་མེད་ན་ཡང་བག་ཆགས་དེ་ནང་པ་དང་ཨ་ནི་ཕྱི་པ་བསྡུར་ཡོང་དུས་གང་ལ། ནང་པ་དེ་ཕལ་ཆེར་འཛམ་བུ་གླིང་ནང་ལ་དཔེ་10%ཙམ་མ་གཏོགས་ཡོད་མ་རེད་དེ། 90%ཐམ་པ་དེ་ནི་ཕྱི་པའི་ལམ་ལ་འགྲོ་གི་ཡོད་རེད། ག་རེ་ཟེར་ན་འཛམ་བུ་གླིང་མི་ཡོངས་སུ་གྱུར་པའི་བསམ་བློའི་ནང་ལ་ད་ལྟ་དེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དེ་དངོས་སུ་ཡོད་རེད་ལ། ཁ་ཤས་ལ་བག་ཆགས་ས་བོན་ཡོད་རེད། དེའི་རྐྱེན་བྱས་ནས་ལམ་ནོར་བ་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར་བ་རེད། ད་ལམ་ནོར་བ་ལ་ཕྱིན་སོང་ན་དེ་ནི་འཁོར་བ་ལ་ག་དུས་ཡིན་ནའི་བསྡད་བཅུག་གི་རེད་མ་གཏོགས་པའི་འཁོར་བ་དེ་ནི་རྩ་ནས་ཕྱི་ལོགས་འགྲོ་བཅུག་གི་ཡོད་མ་རེད། བྱས་ཙང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཀུན་སྦྱོར་གཅིག་ཆགས་སོང་བ་རེད། གཉིས་པ་དེ་ རང་ལུས་ལ་ཕྱིན་ཅི་ལོག་པར་ལྟ་བ་ཟེར། ད་རང་ལུས་ལ་ཟེར་ན་རང་གི་ཕུང་པོ་ལྔ་ལ་དམིགས་ཡུལ་དུ་བྱས་པ་སྔོན་དུ་སོང་ཚར་ནས་ཟེར་བ་རེད། རང་ལུས་ལ་ཟེར་ན་རང་གི་ཕུང་པོ་ལྔ་པོ་དེ་དམིགས་ཡུལ་དུ་བྱས། ད་རང་གི་ཕུང་པོ་དེའི་སྐོར་ལ་བསམ་བློ་སྔོན་དུ་བཏང་ཚར་ནས་ཟེར་བ་རེད། ཕྱིན་ཅི་ལོག་པར་ལྟ་བ་ཟེར་ན། ད་ག་སེ་རྒྱུ་མཚན་རྩ་ནས་མེད། ད་ག་སེ་ང་ཡིན་བསམ་བསམ་བྱས། ངའི་ཡིན་བསམ་བསམ་བྱས་བསམ་བློ་ཞིག་སླེབས་ཀྱི་ཡོད་རེད། དེ་ལ་འཇིག་ལྟ་ཟེར་གྱི་འདུག་བ། མིང་ལ་ཆོས་སྐད་ལ་འཇིག་ལྟ་ཟེར་གྱི་རེད། འཇིག་ལྟ་གོ་བདེ་བོ་རེད། རང་ལུས་ལ་ཟེར་ན་འཇིག་ཟེར་གྱི་རེད། ཕྱིན་ཅི་ལོག་པར་ལྟ་བ་ཟེར་ན་ལྟ་ཟེར་གྱི་འདུག་བ། འཇིག་ལྟ་བསྡོམས་ན་འཇིག་ལྟ་ཆགས་འགྲོ་གི་འདུག་བ། བྱས་ཙང་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ཟེར་ན་ང་རང་ཚོ་གི་གཟུགས་ལ་སོགས་པའི་ཕུང་པོ་དེ་ཚོའི་སྐོར་ལ་བསམ་བློ་ཞིག་བཏང་ཚར་བའི་རྗེས་སུ། དེ་ནི་ད་ག་སེ་རྒྱུ་མཚན་མེད་པ་ལ་ང་ཡིན་བསམ་བསམ་ཅིག་དང་ངའི་ཡིན་བསམ་བསམ་ཅིག་སླེབས་ཀྱི་ཡོད་རེད། འདི་བསམ་བློ་དེ་ལ་འཇིག་ལྟ་ཟེར་གྱི་རེད་ཟེར་གྱི་རེད། ད་འདི་འཇིག་ལྟ་དེ་ཀུན་སྦྱོར། ཀུན་ཏུ་སྦྱོར་བ་རེད། ཀུན་སྦྱོར་རེད། འདི་ཡོད་ཚར་དུས་དེར་ང་ཚོ་འཁོར་བ་དེ་སྐྱིད་པའི་སྣང་བ་ཤར་དགོས་པས། འཁོར་བ་དེ་སྐྱིད་སྣང་རེད་མ་གཏོགས་ད་འདི་གཡུག་ནས་འགྲོ་འདོད་རྩ་ནས་ཡོང་གི་མ་རེད། བྱས་ཙང་འཁོར་བའི་སེམས་ཅན་ཐམས་ཅད་འཁོར་བ་གཡུག་ནས་འགྲོ་འདོད་ཡོད་མ་རེད། འདིས་རྐྱེན་བྱས་པ་རེད། འཇིག་ལྟ་དེ། དེ་ནི་ད་ཚང་མ་ལ་འཇིག་ལྟ་དེ་ཚང་མ་ལ་དངོས་སུ་ཡོད་རེད་ད། ཁོ་རང་འབུ་ནས་བཟུང་ནས་ལྷ་བར་དུ། ཨ་ནི་ལྕགས་སྲེག་ས་གཞི་ཡོད་པའི་དམྱལ་བའི་སེམས་ཅན་ནས་བཟུང་ནས་སྲིད་རྩེའི་བར་ལ་ཡོད་པའི་སེམས་ཅན་ཐམས་ཅད་ཀྱི་སེམས་ལ་འཇིག་ལྟ་དེ་ཡོད་པ་ཡིན་དུས་ག་ལ། ཚང་མ་གི་སེམས་ཐོག་ལ་ད་འཁོར་བ་དེ་གཡུག་ནས་འགྲོ་འདོད་རྩ་ནས་ཡོད་མ་རེད། འོ་འདི་རེད་ཅེས་འདི་རེད། དེ་ནི་དེ་འཇིག་ལྟ་ཡོད་པ་འདིའི་རྐྱེན་བྱས་ནས་འཁོར་བ་དེ་སྐྱིད་སྣང་ཞེ་པོ་ཤར་ཡོང་དགོས་ཟེར། འཁོར་བ་དེ་སྐྱིད་པའི་སྣང་བ་འདྲ་ཤར་ཡོང་ནས། དཔེ་ཆ་ནང་ལ་བཤད་རུང་མ་བཤད་རུང་ད་དེ་ག་སོ་རེད། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བཤད་རུང་མ་བཤད་རུང་ད་དུང་ཡང་ཨ་ནི་དེ་ཙམ་གྱི་སྣང་བ་མ་འགྲོ་ནས་པའི་འཁོར་བ་དེ་སྐྱིད་པའི་སྣང་བ་འདྲ་ཅིག་ཤར་བསྡད་ཀྱི་ཡོད་རེད། དེ་ཁོ་འཇིག་ལྟ་དེ་བྱེད་ཀྱི་འདུག་བ། ད་ང་རང་ཉམས་མྱོང་ཐོག་ལ་བསམ་བློ་བཏང་ནས་ད་ངའི་ལས་ཀ་ད་བསམ་བློ་བཏང་ནས་ད་ལྟ་ངའི་ལས་ཀ་སྡུག་ཅག་འདི་འདྲ་ལ་དགའ་གི་འདུག་གང་ཡིན་ན་བསམ་ནས་བསམ་བློ་བཏང་ཡོང་དུས་དེ་བྱེད་གལ་ཡོད་མ་རེད། སེམས་ཀྱི་ཐོག་ལ་ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་བག་ཆགས་དེ་ཡོད་ཡོད་པ་རེད་དེ་བ་རེད། དེ་ནི་ད་བསམ་བློ་ཞིག་བཏང་ནས་ད་ངས་འཁོར་བ་འདི་གཡུག་ནས་འགྲོ་འདོད་ཞེ་དྲག་མི་འདུག་གང་ཡིན་ན་བསམ་ཡོང་དུས་ག་ལ་འཇིག་ལྟ་ཁོས་བྱས་ཡོང་གི་རེད། དེ་ནི་ཐེ་ཚོམ་ཟེར། ཐེ་ཚོམ་དེ་ཐེ་ཚོམ་གྱི་འདིའི་རྐྱེན་བྱས་ནས་ཨ་ནི་སངས་རྒྱས་ཀྱིས་བསྟན་པའི་ལམ་དེ་ལ་སངས་རྒྱས་ཀྱིས་བསྟན་པའི་དེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་དང་དེའི་རྒྱུ་དད་པ་དང་སྙིང་རྗེ་སོགས་ལ་ཐེ་ཚོམ་སྐྱེ་དགོས། ད་སྙིང་རྗེ་སྒོམ་ན་ཆོས་ཡོད་དམ་མེད། ཚུལ་ཁྲིམས་སྲུང་ག་བྱས་ན་ཆོས་ཡོད་དམ་མེད། བཟོད་པ་སྒོམ་ག་བྱས་ན་ཆོས་ཡོད་དམ་མེད་བསམ་བསམ་ཅིག་སངས་རྒྱས་ཟེར་མཁན་ཅིག་ཨ་ཡོད་བསམ་བསམ་ཅིག་ཨོ་དེ་འདྲས་ཀྱི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཡང་ཐེ་ཚོམ་ཟ། འབྲས་བུ་སངས་རྒྱས་གོ་འཕང་ལ་ཐེ་ཚོམ་ཟ་སོང་རེད། འདི་གསུམ་ཡོད་པ་ཡིན་ན་ད་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་གཅིག་འཇིག་ལྟ་དང་གཉིས། ཐེ་ཚོམ་གསུམ་ཡོད་པ་ཡིན་ན་ད་དེ་ནི་ཀུན་ཏུ་སྦྱོར་བ་ཟེར། ད་འཁོར་བ་ལ་ག་དུས་ཡིན་ན་ད་བསྡད་དགོས་ཀྱི་ཡོད་རེད། བསྡད་བཅུག་མཁན་ཁོ་ཚོ་ཚོ་རེད་དེ་ཡོད་རེད། ད་ད་ནས་སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་ད་བར་དུ་འཁོར་བ་འདི་ན་གནས་པར་བྱེད་བཅུག་མཁན་དེ་འདི་གསུམ་རེད་དེ་ཡོད་རེད། ད་ངོ་འཕྲོད་ན་འདི་གསུམ་རེད། གཞན་སུས་ཡང་བྱས་ཡོད་མ་རེད། ཨ་ནི་སྟོབས་ཆེན་ད་སྟོབས་ཆེན་པོ་བརྒྱ་བྱིན་དང་བརྒྱ་བྱིན་ལ་སོགས་པ་ན་བྱས་ཡོད་མ་རེད། ད་ཁྲལ་འཁྲུ་རྒྱུ་བྱས་ཡོད་མ་རེད་ལ། ཨ་ནི་མགོ་སྐོར་བཏང་བྱུང་ཡོད་མ་རེད། འདི་གསུམ་པོ་གི་རྐྱེན་བྱས་ནས་ད་ད་བར་དུ་ང་ཚོ་འཁོར་བ་ལ་འཁོར་འགྲོ་འདོད། མཚམས་མཚམས་ལ་ལམ་ནོར་ཕྱིན། མཚམས་མཚམས་ལ་ལམ་ཡག་པོ་ཅིག་འགབ་འདུག་བརྒྱབ་ནས་ཐེ་ཚོམ་ཟ། མཚམས་མཚམས་ལ་ནི་ཁོ་རང་དེ་ནས་ལམ་དེ་ལས་འཁོར་བ་དེ་གཡུག་ནས་འགྲོ་འདོད་རྩ་ནས་མེད་པ་ཅིག་བསམ་བློ་ཆགས་འགྲོ་ཡ་དེ་རྩ་བ་ཀུན་སྦྱོར་འདི་གསུམ་བྱས་པ་རེད་ཟེར། བྱས་ཙང་ད་ཀུན་སྦྱོར་འདི་གསུམ་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་ཐར་པའི་གྲོང་ཁྱེར་སྒོ་འགེགས་ཟེར། ད་ཐར་པའི་གྲོང་ཁྱེར་དེ་སྒོ་བརྒྱབ་མཁན་ཁོ་ཚོ་གསུམ་རེད་ཟེར་བ་རེད། འདི་གསུམ་ཡོད་པ་ཡིན་ན་ང་ཚོ་འཁོར་བ་ལ་རྟག་ཏུ་བསྡད་བཅུག་པར་བྱེད་མཁན་ཡིན་དུས་སྐབས་ལ་ཟེར་བ་རེད། འདི་གསུམ་གྱིས་ཐར་པའི་གྲོང་ཁྱེར་སྒོ་འགེགས་ཟེར་ན། ད་ཐར་པའི་གྲོང་ཁྱེར་གྱི་སྒོ་བརྒྱབ་མཁན་ཁོ་ཚོ་གསུམ་རེད་ཟེར་བ་རེད། གཞན་དུ་ཁོ་ཚོ་གསུམ་ཡིན་ལགས་པར་ཁོ་ཚོ་ཚོ་ཡིན་པར་རྒྱལ་པོ་ཁྱོད་ཀྱིས་མཁྱེན་པར་གྱིས། དེ་རྒྱལ་པོ་ཁྱོད་རང་གིས་ཤེས་པར་བྱས་ནས་ད་ལྟ་ཀུན་སྦྱོར་གསུམ་པོ་དེ་སྤོང་ཨེ་ཐུབ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་ཚོ་ང་རང་ཚོར་ཡོད་པ་རེད། སེམས་ཀྱི་སྐྱོན་འདི་ཚོ་ཡོད་པ་རེད་དེ་རེད། ང་ཚོ་ཡག་པོ་ཞིག་བལྟ་བ་ཡིན་ན་ཡང་དཔེར་ན། དཔེ་ཆ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་དཔེ་ཆ་ལྟ་སྙིང་མ་བྲོ་བ་བྱུང་དགོས་རེད་བ། དཔེ་ཆ་ལྟ་སྙིང་མ་བྲོ་བ་འདི་ཡང་འཇིག་ལྟ་ཁོས་བྱས་པ་རེད། ཨ་ནི་དཔེ་ཆ་ལྟ་ཡ་ཚབ་ལ་དེ་ནི་ཀོ་མིག་ཀློག་ཡ་འདྲ་བོ་ཅིག་མེག་ཛིན་ཀློག་ཡ་འདྲ་བོ་ཅིག་ཡོང་ཡ་དེ། ཨ་ནི་ཀིར་ཀེཊ་ལྟད་མོ་ལྟ་ཡ་འདྲ་བོ་དེ་ནི་ཡོང་དགོས་ཡ་དེ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་བྱས་ཡོང་གི་རེད། ད་དེ་ནས་ཞེ་བོ་ཞེ་བོ་དཔེ་ཆ་ལྟ་ནས་ད་གང་བག་ཆགས་འདྲ་བཞག་རྒྱུ་ཨ་ཡོད་བསམ་བསམ་ཅིག་ཡོང་གི་རེད། འདི་ཐེ་ཚོམ་ཁོས་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་མི་བྱེད་དགུ་བྱེད་ཁོ་ཚོ་གསུམ་པོ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ནི་ཀུན་ཏུ་སྦྱོར་བ་ཟེར་དུས་འདི་གསུམ་བསམ་བློ་འདི་གསུམ་འཁོར་བསྡད་པ་ཡིན་ན། དང་པོ་ཀོ་ལེཇ་བཤད་གྲྭ་ལ་ཡར་འཛུལ་ཡོང་དུས་སྒང་ལ་ཨ་ནི་ ཀླད་ཀོར་རེད་དེ་ཡོད་རེད་བ། རྗེས་མ་བདུན་ཐོན་འགྲོ་དུས་ཀླད་ཀོར་རེད། ཀླད་ཀོར་རང་དུ་གནས་པར་བྱེད་བཅུག་མཁན་གཙོ་བོ་འདི་གསུམ་རེད་དེ་ཡོད་རེད། འོ་བྱས་ཙང་འདི་གསུམ་ཡིན་དུས་ང་རང་ཚོ་དཔེ་ཆ་ལྟ་མཁན་ལ་སེམས་ལ་འདི་ཚུར་ལ་ཁ་པོ་ཡོང་ནས། ད་ད་ལྟ་དཔེ་ཆ་ལྟ་ཞེ་དྲག་ཞེ་དྲག་དཔེ་ཆ་ལྟ་ན་ཆོས་ཨ་ཡོད་བསམ་བསམ་ཡོད་ན་འདི་ཐེ་ཚོམ་གྱི་བྱས་སོང་རེད། དེ་ནས་དཔེ་ཆ་ལྟ་ན་ད་ལྟ་སྙིང་མ་བྲོ་བར་ཡོང་གི་རེད་བ། ལྟ་སྙིང་མ་བྲོ་བ་ལྟ་སྙིང་མ་བྲོ་བ་འདྲ་བོ་དེ། ཨེ་ནི་དེ་ག་སོ་རེད། འཇིག་ལྟ་གིས་བྱས་པ་རེད། ད་དཔེ་ཆ་ལྟ་བ་ལས་ཨིན་ཇི་སྦྱང་ན་ཡག་ས་རེད་བསམ་བསམ་ཡོད་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་དེ་རེད། སྦྱང་ན་ཡག་ས་བསམ་བསམ་ཡིན་ན་ཚུལ་ཁྲིམས་དང་བརྟུལ་ཞུགས་འཆིང་ཚུལ་རེད་དེ་བ་རེད། ཨོ་དེ་འདྲ་ཡིན་དུས་འདི་གསུམ་ཨེ་ནི་ཀུན་སྦྱོར་གསུམ་པོ་རེད་ལ། ཨེ་ནི་དེ་ནང་བཞིན་ང་རང་ཚོ་གི་དང་པོར་འཛུལ་ཡོང་པའི་སྐབས་ཀྱི་སེམས་ཀྱི་ནང་གི་དཔེ་ཆ་གོ་བ་མེད་པའི་གི་གནས་ཚུལ་ད་ག་རང་དུ་ལོ་བདུན་ཚར་ན་ཡང་གནས་བཅུག་མཁན་འདི་ཁོང་ཚོ་ཞིག་ཡོད་རེད་བ། བྱས་ཙང་ང་རང་ཚོ་སྤྱིར་འཁོར་བའི་གནས་ཚུལ་ལ་ཅིག་སྦྱར། བྱེ་བྲག་ཏུ་ང་རང་ཚོ་དཔེ་ཆ་ལྟ་མཁན་ཁོ་ལ་ཡང་སྦྱར་ནས་ཨེ་ནི་འགྲོ་ཐུབ་པ་ན་ཡག་པོ་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཁོ་ན་ད་བྱ་བ་ངན་པ་ལ་ལས་ཀ་སྡུག་པ་ལ་ཡང་མ་དགའ། དེ་ནས་དཔེ་ཆ་ཡང་ཧུར་བརྩོན་གྱིས་ལྟ། དེ་ནས་དཔེ་ཆ་ལྟ་ན་དངོས་གནས་དྲང་གནས་ཀྱི་ཚེ་འདི་ཕྱི་གཉིས་ལ་ཕན་ཐོགས་ཡོད་པའི་ལྟ་སོང་ན་དེ་ཀུན་སྦྱོར་གསུམ་དེ་འདིའི་སྐབས་ཀུན་སྦྱོར་དང་སྤང་ཐུབ་པ་རེད་བ། འོ་དེ་འདྲས་བྱེད་དགོས་ཀྱི་ཡོད་ས་རེད། དེ་ནས་འདིའི་འོག་ལ་ད་ཐར་པ་ཟེར་མཁན་དེ་མུ་སྟེགས་པས་བཤད་པ་ནང་བཞིན་གྱི་དབང་ཕྱུག་གིས་སྤྲད་ཡོང་བ་ལྟ་བུ། ཁྱབ་འཇུག་གིས་སྤྲད་ཡོང་བ་ལྟ་བུ་དེ་འདྲ་ཡོད་མ་རེད། ད་ནང་པའི་ཐར་པ་ཟེར་དེ་རང་ལ་རག་ལས་པ་རེད་བཤད་ཡོད་དེ་ནི། ཐར་པ་བདག་ལ་རག་ལས་འདི་ལ་ནི། གཞན་གྱིས་གྲོགས་བགྱིད་ཅི་ཡང་མ་མཆིས་པས། ཐོས་དང་ཚུལ་ཁྲིམས་བསམ་གཏན་ལྡན་པ་ཡིས། བདེན་པ་རྣམས་ལ་བདེན་པ་རྣམ་པ་བཞི་ལ་འབད་པར་མཛོད་ཅེས་པ་སྟེ་ཟེར་བ་རེད། ཐར་པ་ཟེར་དེ་ཐར་པ་ཟེར་མཁན་དེ་བདག་ལ་རག་ལས་ཟེར། ཐར་པ་ཟེར་མཁན་དེ་རང་གིས་བྱེད་དགོས་ཀྱི་རེད་མ་གཏོགས་སོ། ཐར་པ་ཟེར་མཁན་དེ་རང་གིས་ཐོབ་པར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་མུ་སྟེགས་པའི་ཐར་པ་དེ་མང་ཆེ་ཨ་ནི་ལྷ་ལ་རེ་བ་བཅོལ་བསྡད་ཀྱི་འདུག་བ། ད་ལྷ་གཅིག་གིས་དངོས་གྲུབ་ཀྱི་ཚུལ་དུ་སྤྲད་པ། ཁྱབ་འཇུག་གིས་དངོས་གྲུབ་ཀྱི་ཚུལ་དུ་སྤྲད་པ་ལྟ་བུ། ཚངས་པས་དངོས་གྲུབ་ཀྱི་ཚུལ་དུ་སྤྲད་པ་ལྟ་བུ། ཨ་ནི་བརྒྱ་བྱིན་གྱིས་དངོས་གྲུབ་ཀྱི་ཚུལ་དུ་སྤྲད་པ་འདྲ་བོ་བསམ་གྱི་ཡོད་རེད་དེ། ང་ཚོ་ནང་པ་སངས་རྒྱས་པ་སོ་སོ་ཐར་པ་ཟེར་འདུག་སོ་སོ་ཐར་པ། དེ་ཐར་པ་ཟེར་མཁན་དེ་རང་གིས་ཐོབ་པར་རང་གིས་དཀའ་ལས་བརྒྱབ། རང་གིས་དཀའ་ལས་བརྒྱབ་ནས་རང་གིས་ཐོབ་དགོས་ཀྱི་རེད་མ་གཏོགས་པའི། ཐར་པ་ཐོབ་པའི་ཚུལ་འདི་ལ་གཞན་གྱིས་གྲོགས་བགྱིད་ཅི་ཡང་མ་མཆིས་པས། ཐར་པ་ཐོབ་བཅུག་མཁན་གྱི་དེ་སངས་རྒྱས་ཀྱིས་ཡང་ཐར་པ་སྤྲད་ཐུབ་ཡས་ཡོད་མ་རེད་ལ། བྱང་ཆུབ་སེམས་དཔས་སྤྲད་ཐུབ་ཡོད་མ་རེད་ལ། དེ་མིན་གྱི་འཇིག་རྟེན་པའི་ལྷ་ཚངས་པ་བརྒྱ་བྱིན་སོགས་པ་རོགས་པ་བྱས་ནས་ཐར་པ་ཐོབ་ཡས་ཅིག་དང་རྩ་ནས་ཡོད་མ་རེད་ཟེར་བ་རེད། རེད་བ། དེ་ཕྲན་བུ་ཕྲན་བུ་དཔེར་ན་ཡི་དམ་གྱི་ཞལ་གཟིགས་པ་ལྟ་བུ། ཕྲན་བུ་ད་ཤེས་རབ་ཡར་རྒྱས་བཏང་ཡས་འདྲ་བོ་ཅིག་ཡོང་གི་རེད་མ་གཏོགས་པའི་རྩ་བ་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ད་ཡི་དམ་འཇམ་དབྱངས་ལ་སོགས་པ་རྣམས་ཀྱིས་སྤྲད་དགོས་ཡོད་མ་རེད། བྱས་ཙང་འདི་ཐར་པ་བདག་ལ་རག་ལས་ཟེར་ད། ཨ་ནི་ག་སོ་རེད། ཐར་པ་ཟེར་མཁན་དེ་གཙོ་བོ་རང་གིས་དཀའ་ལས་བརྒྱབ་རང་གང་ཟག་རང་ཉིད་ཀྱིས་ཐོབ་དགོས་ཡས་ཅིག་རེད་མ་གཏོགས་པའི་ཐར་པ་ཐོབ་པའི་ཚུལ་འདི་ལ་ཨ་ནི་གཞན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གྲོགས་བགྱིད་ཅི་ཡང་མ་མཆིས་སོ། གྲོགས་བགྱིད་ཅི་ཡང་མ་མཆིས་སོ་ཟེར། ཁོ་ཚོས་རྐྱེན་བྱས་ནས་ང་ཚོ་ལ་ཐར་པ། ཁོ་ཚོས་རྐྱེན་བྱས་ནས་ང་ཚོ་ལ་ཐར་པ་སྤྲད་རྒྱུ་ཡོད་པ་ལྟ་བུ་ཅི་ཡང་གང་ཡང་ཡོད་མ་རེད་ཟེར་བ་རེད། ད་འོ་ན་ཐར་པ་ཐོབ་པར་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར། འདི་བྱེད་དགོས་རེད་ཟེར་ད། བདེན་པ་བཞི་བརྗོད་བྱར་ཡོད་པའི་བདེན་པ་བཞི། བདེན་པ་བཞི་སྟོན་མཁན་གྱི་གསུང་རབ་དེ་ཚོ་ལ་དང་པོ་ཐོས་པ་བྱེད་དགོས་ཡོད་རེད་ཟེར་བ་རེད། ད་དང་པོ་ཐོས་དང་ཚུལ་ཁྲིམས་ཟེར། ཚུལ་ཁྲིམས་དེ་ག་སོ་རེད། དཔེ་ཆ་ཁོ་རང་གི་སྡེབ་སྦྱོར་དབང་དུ་བྱས་དང་པོ་དེ་ཚུལ་ཁྲིམས་དགོས་ཀྱི་ཡོད་ས་རེད། དང་པོ་ད་དགེ་ཚུལ་སློང་གི་ཚུལ་ཁྲིམས་གང་ཡང་རུང་བ་ཅིག་བླངས་ཟེར་བ་རེད། དེ་དགེ་ཚུལ་ཁྲིམས་གང་ཡང་རུང་བ་ཅིག་ཚུལ་ཁྲིམས་བླངས་སོང་ན། དེ་ནས་ཚུལ་ཁྲིམས་ད་དེ་ཚུལ་ཁྲིམས་དེ་ཡོན་ཏན་གྱི་གཞི་འདྲ་པོ་ཅིག་རེད་བ། ད་དགེ་སློང་ཡིན་ནའི་རེད། དགེ་ཚུལ་ཡིན་ནའི་དགེ་བསྙེན་ཡིན་མཁན་གང་ཡིན་ད་ཡིན་ཚུལ་ཁྲིམས་སམ་སྡོམ་པ་ཅིག་ཞུས་ཟེར་བ་རེད། ད་སྡོམ་པ་ཅིག་ཞུས། དེ་དེའི་རྗེས་སུ་དེ་ནས་བདེན་པ་བཞིའི་སྐོར་ལ་ཐོས་ཟེར། བདེན་པ་བཞིའི་སྐོར་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེའི་རྗེས་སུ་བསམ་གཏན་དང་ལྡན་པ་ཡིས་ཟེར། དེ་ནས་ད་ཨམ་ཅོག་ལ་ཐོས་པ་དེ་ཚོའི་སྐོར་ལ་བསམ་བློ་བཏང་། བསམ་བློ་བཏང་ནས་དོན་དག་གཅིག་ད་ཐག་ལ་དོན་དག་གཅིག་ལ་ཐག་ཆོད་དུས་དེ་དེའི་སྟེང་དུ་ཨ་ནི་སེམས་བཞག་དགོས་རེད་ཟེར་བ་རེད། བཞག་ནས་ཟེར་བ་རེད། བདེན་པ་རྣམ་པ་བཞི་ལ་འབད་པར་མཛོད་ཟེར། བདེན་པ་རྣམ་པ་བཞི་ཟེར་ན། དེ་ནི་བདེན་པ་བཞིའི་ཀུན་རྫོབ་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས། དཔེར་ན་མི་རྟག་པ་སྡུག་བསྔལ་ལ་སོགས་པ་སྐོར་ལ་ཡང་ཡང་ནས་ཡང་དུ་འབད་པར་མཛོད། བསམ་བློ་གཏོང་སྟངས་དེ་ཡང་ཡང་བསམ་བློ་བཏང་དགོས་རེད། དོན་དམ་དུ་བདེན་པ་བཞི་གི་ཨ་ནི་རང་བཞིན་འདྲ་པོ་དེ་སྟོང་པ་ཉིད་རེད། འདིའི་སྐོར་ལ་བསམ་བློ་བཏང་ཡ་ནི་གལ་ཆེན་པོ་རེད། དེ་ནི་གཞི་ནས་ཐར་པ་ཐོབ་ཀྱི་རེད་ཟེར་བ་རེད། དེ་ནས་འོག་ལ་ཐར་པ་ཐོབ་པའི་རྒྱུ། ད་ཐར་པ་ཐོབ་པའི་རྒྱུ་གོང་དུ་མང་པོ་བཤད་པ་རེད་བ། མང་པོ་བཤད་སོང་སྟེ་ད་ཐར་པ་ཐོབ་པའི་རྒྱུ་ བསྡུས་ན་ག་འདྲ་ན་བསྡུས་འགྲོ་གི་རེད། བསྡུས་ན་བསླབ་པ་གསུམ་ན་བསྡུས་འགྲོ་གི་རེད་ཟེར་བ་རེད། ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་། ལྷག་པའི་སེམས་ལ་རྟག་ཏུ་བསླབ་པར་གྱིས། བསླབ་པ་ 150་ལྷག་ཅིང་ནི། གསུམ་པོ་འདི་ནང་ཡང་དག་འདུ་བར་འགྱུར་ཞེས་པ་སྟེ་ཟེར་བ་རེད། དེ་ནས་བསླབ་པར་གྱིས་ཟེར་དེ་ཚང་མ་ལ་སྦྱར་དགོས་འདུག་བ། ལྷག་པའི་ཚུལ་ཁྲིམས་ལ་བསླབ་པར་གྱིས། ལྷག་པའི་ཤེས་རབ་ལ་བསླབ་པར་གྱིས་ཟེར་དགོས་རེད་ཟེར་བ་རེད། མདོར་ན་ད་ཐར་པ་ཐོབ་པར་བྱེད་པ་ལ་རྒྱུ་བསླབ་པ་གསུམ་ཡོད་རེད་ཟེར་བ་རེད། དེ་ནས་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གསུམ་ཡོད་རེད་ཟེར་བ། ཨ་ནི་བསླབ་པ་གསུམ་པོ་འདི་ལ་ཨ་ནི་ཉམས་ལེན་བྱས་ན་ཏན་ཏན་ཁོ་རང་ཐར་པ་ཐོབ་འགྲོ་གི་རེད་ཟེར། འོ་ན་ད་ཉམས་ལེན་ཐམས་ཅད་བསླབ་པ་གསུམ་ལ་འདུ་གི་ཡོད་ན་ཨ་ནི་དགེ་སློང་གི་ཁྲིམས་253་ལ་སོགས་པ་མང་པོ་ཅིག་གསུང་གི་འདུག་འདི་ག་གི་ནང་འདུ་གི་ཡོད་རེད་གསུངས་པ་ཡིན་ན་ཟེར་བ་རེད། དེ་ནས་དགེ་སློང་གི་བསླབ་པ་ཟེར་ན་དགེ་སློང་གི་བསླབ་བྱ་150། 150་ཟེར། བརྒྱ་ཟེར་ན་ད་བརྒྱ་རང་ད་མ་རེད་དེ། གྲངས་ཀ་རྩིས་དེ་དབང་དུ་བྱས་རེད། 250་ལྷག་ཅིག་ཟེར་ན་253་སྐད་ཅིག་བཤད་ཀྱི་ཡོད་རེད། དགེ་སློང་གི་ཨ་ནི་ཁྲིམས་253་དེ་བཤད་ཀྱི་ཡོད་རེད། དཔེར་ན་50་ལྷག་ཅིག་ཟེར་ན་50་ཟེར་50་། བརྒྱ་དེ་ཉིས། བདེ་གཤེགས་ཀྱིས་བགྲོད་པ་གཅིག་པའི་ལམ་དུ་ངེས་པར་བསྟན། དེ་ནས་བསྒྲིམས་ནས་མངོན་པར་བསྲུང་བགྱི་སྟེ། དྲན་པ་རྙེད་པས་ཆོས་ཀུན་འཇིག་པར་འགྱུར་ཞེས་པ་སྟེ། དབང་ཕྱུག་ཟེར་ན་རྒྱལ་པོའི་མིང་རེད། དཔེ་ཞེ་དྲག་གི་རྒྱུ་ནོར་ལོངས་སྤྱོད་དབང་ཐང་རྒྱ་ཆེན་པོ་ཡོད་པའི་སྐད་ཆ་རེད། རྒྱལ་པོ་དེ་ལ་དབང་ཐང་ལོངས་སྤྱོད་ཞེ་པོ་ཅིག་གི་མི་སེར་རྒྱ་ཆེན་པོ་ཡོད་པ་ཡིན་དུས་རྒྱལ་པོ་ལ་དབང་ཕྱུག་ཟེར་མིང་བྱས། རྒྱལ་པོ་དབང་ཕྱུག་དེ་རྒྱལ་པོ་ཁྱེད་གསོན་ཨ་ཟེར་བ་རེད། ལུས་སྲོག་དྲན་པ་ཟེར། ལུས་སྲོག་དྲན་པ་ཟེར་ན། ལུས་ལ་སོགས་པའི་ཨ་ནི་བཞི་པོ་དེ་སྐོར་ལ་བཤད་དགོས་རེད། ལུས་སྲོག་དྲན་པ་ཟེར་ན། ལུས་ལ་སོགས་པ་སྟོང་ཉིད་དུ་བསྒོམ་པ་ཟེར་དགོས་རེད། ལུས་སྟོང་ཉིད་དུ་བསྒོམ་པ། ཚོར་བ་སྟོང་ཉིད་དུ་བསྒོམ་པ། སེམས་སྟོང་ཉིད་དུ་བསྒོམ་པ། ཨ་ནི་ཆོས་སྟོང་ཉིད་དུ་བསྒོམ་པ་ཟེར་དགོས་རེད། ད་ལུས་ལ་སོགས་པའི་བཞི་པོ་དེ་སྟོང་ཉིད་དུ་བསྒོམ་བསྡད་པ་ཡིན་ན་ཟེར་དགོས་རེད། དཔེ་འདི་ཞེ་པོ་ཅིག་གི་ད་ཨ་ནི་ཕན་ཐོགས་ཆེན་པོ་ཡོད་མཁན་ཅིག་རེད། གང་ཡིན་ཟེར་ན་སངས་རྒྱས་ཀྱིས་བདེ་གཤེགས་ཀྱིས་ཟེར་ན་སངས་རྒྱས་ཀྱིས་ད་ལྟ་བཤད་མ་ཐག་པའི་ལུས་ལ་སོགས་པ་བཞི་པོ་སྟོང་ཉིད་དུ་བསྒོམ་ཐུབ་པ་ཡིན་ན་བགྲོད་པ་གཅིག་པའི་ལམ་ཟེར། བགྲོད་པ་གཅིག་པའི་ལམ་ཟེར་ན་ཐར་པ་ལས་སླ་པོ་བྱས་ནས་ཐོབ་པར་བྱེད་པའི་རྒྱུ་རེད་ཅེས་སངས་རྒྱས་ཀྱིས་ངེས་པར་བསྟན་ཟེར་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། བྱས་ཙང་དེ་ནི་བསྒྲིམས་ནས་བྱས་ཙང་ད་ཡིན་དུས་ལུས་སྟོང་ཉིད་དུ་བསྒོམ་པ། སེམས་སྟོང་ཉིད་དུ་བསྒོམ་པ། ཚོར་བ་སྟོང་ཉིད་དུ་བསྒོམ་པ། ཨ་ནི་ཆོས་སྟོང་ཉིད་དུ་བསྒོམ་པ་དེ་ནི་བསྒྲིམས་ནས་ཟེར། ད་དེ་སྐོར་ལ་དེ་སྒོམ་ཡ་དེ་སྐོར་ལ་ཨ་ནི་བསྒྲིམས་ནས་ཟེར་ན་གཟབ་གཟབ་བྱས་ནས་ཨ་ནི་བསྲུང་བར་གྱིས་ཟེར་ན་ག་དུས་ཡིན་ན་ཡང་ད་དྲན་པ་བཞི་པོ་དེ་ལ་ཉམས་ལེན་བྱེད་ཐུབ་ཀྱི་རེད་ཟེར་བ་རེད། དྲན་པ་ཉམས་པས་ཟེར། དྲན་པ་ཉམས་པས་ཟེར་ན་གལ་སྲིད་ད་ལུས་སྟོང་ཉིད་དུ་སྒོམ་མ་ཐུབ། སེམས་སྟོང་ཉིད་དུ་སྒོམ་མ་ཐུབ། ཆོས་སྟོང་ཉིད་དུ་སྒོམ་མ་ཐུབ། ཚོར་བ་སྟོང་ཉིད་དུ་སྒོམ་མ་ཐུབ་པ་ཡིན་ན་ཟེར་བ་རེད། དེ་ནི་ཆོས་ཀུན་འཇིག་པར་འགྱུར་ཟེར་ན། སྤྱིར་བཏང་ནས་ནི་དགེ་བའི་ཆོས་ཀུན་མེད་པར་ཆགས་ཀྱི་ཡོད་པ་ཡིན་ན། ཐར་པའི་རྒྱུར་གྱུར་པའི་བསླབ་པ་གསུམ་དེ་མེད་པ་ལོས་ཆགས་ཤེས་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། བྱས་ཙང་དྲན་པ་ཉེ་བར་བཞག་པ་ཞིག་དེ་གལ་ཆེན་པོ་རེད་ཟེར་བ་རེད། དེ་འདི་འོག་ལ་མ་ཚེ་མི་རྟག་པ་ཡིན་དུས་དངོས་གནས་དྲང་གནས་ཀྱི་ད་གཟབ་དགོས་ཡ་འདྲ་བོ་དུས་ཚོད་སླེབས་བསྡད་པ་རེད་ཞེས་པ་འདི་ནི། ཚེ་ནི་སྣོན་མ་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་ཡང་མི་རྟག་ན། དབུགས་རྔུབ་དབུགས་དབྱུང་གཉིད་ཀྱིས་ལོག་པ་ལས། སྲེད་སྐོམ་གང་ལྷག་པ་དེ་ངོ་མཚར་ཆེ་ཞེས་པ་སྟེ་ཟེར་བ་རེད། ད་མིའི་ཚེ་ཟེར་མཁན་དེ་རེད་བ། མིའི་ཚེ་ཟེར་མཁན་དེ་ཕྱི་ནང་གཉིས་ཀ་ནས་གནོད་པ་མང་པོ་ཡོད་རེད་ཟེར། ད་མིའི་ཚེ་ལ། མིའི་ཚེ་དེ་ལ་བར་ཆད་བྱེད་མཁན་ཅིག་ཆུའི་ནང་གི་ཆུ་བུར་ཅིག་ཧོབ་དེ་ག་ལ་ཤར་ཡོང་དུས་ག་ལ་དེའི་སྟེང་དུ་ལམ་སང་རླུང་བརྒྱབ་སོང་བ་ཡིན་ན་ཟེར་བ་རེད། ཆུའི་ཆུ་བུར་དེ་ལམ་སང་བར་མེད་པ་ཆགས་འགྲོ་གི་ཡོད་རེད། དེ་ལས་ཀྱང་མི་རྟག་ཟེར། དེ་ལས་ཀྱང་མིའི་ཚེ་དེ་མེད་པར་ཆགས་ཡ་མགྱོགས་ཀྱི་རེད་ཟེར་བ་རེད། འདི་རེད་བ། ག་སོ་རེད། ཆུའི་སྟེང་དུ་གློ་བུར་དུ་ཆུ་བུར་ཅིག་ཐོན་ཡོང་པ་ཡིན་ན་ཟེར་བ་རེད། ཆུའི་ཆུ་བུར་ཅིག་ཐོན་ཡོང་པ་ཡིན་ན་ཆུའི་ལྦུ་བ་འདྲ་པོ་ཅིག་ཆུའི་ཆུ་བུར་དུ་བ་ད། ཆུ་ཡ་ད་གར་ཚུ་ཡ་ལྒང་བུ་ཕུ་རྒྱབ་པ་ནང་བཞིན་གྱི་ནང་ལ་ཆུའི་སྟེང་ལ་དེ་ནི་དེ་ཅིག་འབུར་ཡོང་གི་འདུག་བ། ཆུ་འབུར་ཟེར་ཏེ། ད་ཆུ་འབུར་ཆུའི་སྟེང་དུ་ཆུ་འབུར་ཅིག་ཐོན་ནས་དེ་ལ་རླུང་ཅིག་བརྡབས་བཞག་པ་ཡིན་ན་ལམ་སང་ཁོ་ན་དེ་ཆུ་བུར་དེ་མེད་པ་ཆགས་འགྲོ་གི་རེད། དེ་ལས་ཀྱང་མིའི་ཚེ་དེ་མེད་པར་ཆགས་ཡ་ཆུ་བུར་ལས་ཀྱང་མགྱོགས་པ་ཡོད་རེད་ཟེར་བ་རེད། བྱས་ཙང་མིའི་ཚེ་ཟེར་མཁན་དེ་ལམ་སང་ཁོ་རང་མེད་པར་ཆགས་འགྲོ་ཡ་རེད་མ་གཏོགས་པའི་ཨ་ནི་ཡུན་རིང་པོ་བསྡད་ཡ་ཅིག་རྩ་ནས་མ་རེད་ཟེར་བ་རེད། ཡིན་ན་ཡང་ད་ཀུན་སངས་རྒྱས་ཀྱི་ཐུགས་རྗེ་ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་ག་རེ་ཡིན་ནའི་ད་ད་ལྟ་དེ་རླུང་རྟ་དེ་འགྱུར་བ་ཡོད་རེད་ཟེར་བ་རེད། ཀླུ་སྒྲུབ་ཀྱིས་ཧ་ལས་སོང་བ་རེད། དབུགས་རྔུབ་དབུགས་དབྱུང་ཟེར། དབུགས་ཚུར་བསྡུས་ནས་ཕར་བཏང་པའི་བར་ལ་མ་ཤི་ནས་གསོན་པོ་བསྡད་བསྡད་ཅིག་ཡོད་རེད། ད་དངོས་གནས་དྲང་གནས་བྱས་པ་ན་འདི་ཞེ་པོ་ཅིག་ཧ་ལས་དགོས་རེད། རླུང་རྟ་རྒྱུགས་སོང་ར་མ་གཏོགས་པའི་ཡོང་མི་སྲིད་པ་འདྲ་པོ་ཅིག་རེད་ཟེར་བ་རེད། དེ་ངོ་མཚར་ཆེ་ཟེར་ཡ་སྦྱར་དགོས་རེད། དབུགས་རྔུབ་དབུགས་དབྱུང་ངོ་མཚར་ཆེ། གཉིད་ཀྱིས་ལོག་པ་ལས་སྲེད་སྐོམ་ངོ་མཚར་ཆེ་ཟེར་དེ་འདུག་བ། བྱས་ཙང་གང་ལགས་ཟེར། གང་ལགས་དེ་ནི་ངོ་མཚར་ཆེ། གང་ལགས་དེ་ནི་ངོ་མཚར་ཆེ། ཚང་མར་དབུགས་རྔུབ་དབུགས་དབྱུང་གང་ལགས་དེ་ནི་ངོ་མཚར་ཆེ། གཉིད་ཀྱིས་ལོག་པ་ལས་སད་ཁོམ་གང་ལགས་དེ་ནི་ངོ་མཚར་ཆེ་ཟེར། ད་དབུགས་ཚུར་འཐེན་ཕར་བཏང་ནས་རིང་ལ་དེ་ད་དབུགས་ཚུར་འཐེན་ནས་ཕར་བཏང་བར་ལ་མ་ཤི་ནས་ཨ་ནི་བསྡད་བསྡད་དེ། དངོས་གནས་དྲང་གནས་ངོ་མཚར་ཆེ་ཟེར་ན། ད་དེ་འདྲའི་གི་རླུང་རྟ་རྒྱུག་པ་རེད་ཟེར་གོ་རེད། རླུང་རྟ་རྒྱུག་སོང་ན་མ་གཏོགས་ཡོང་མི་སྲིད་པ་ཅིག་བྱུང་བ་རེད་ཟེར་གོ་རེད། དེ་ནི་གཉིད་ཀྱིས་ལོག་པ་ལས་སད་ཁོམ་ཟེར་དུས། གཉིད་ཀྱིས་ལོག་པ་ལས་གཉིད་ཁུག་ནས་གཉིད་ཡར་སད་པའི། གཉིད་མར་ཅིག་ཁུག་ནས་ཡར་སད་ནས། དེ་ནི་ཁོམ་ཟེར་ན་མ་ཤི་ནས་བསྡད་ཅེས་པ། གཉིད་མར་ཁུག་ནས་གཉིད་ཚར་གཅིག་མར་ཁུག་ནས་ཡར་གཉིད་སད་ནས་དེའི་བར་ལ་མ་ཤི་བསྡད་ཡོང་བས་ཏེ། མ་ཤི་བ་དེ་གང་ལགས་པ་གང་ཡིན་པ་དེ་ངོ་མཚར་ཆེ། ཧ་ལས་དགོས་ཀྱི་ད་རླུང་རྟ་རྒྱུག་སོང་ན་མ་གཏོགས་པའི་ཡོང་མི་སྲིད་པ་ཅིག་བྱུང་བ་རེད་ཟེར་བ་རེད། འོ་ད་དེ་འདྲ་ཡིན་དུས་ཚེ་མི་རྟག་པ་ཡིན་དུས་སྐབས་ལ་དངོས་གནས་དྲང་གནས་ཀྱི་ད་ཚེ་མི་རྟག་པ་སྐད་ཅིག་འདིའི་རིང་དུ་ད་དལ་འབྱོར་རྙེད་དཀའ་ཡིན་པ་ཤེས་པ་ནང་བཞིན་གྱི་བེད་སྤྱོད་བཏང་ཐུབ་ན་དགེ་མཚན་ཆེན་པོ་ཡོད་རེད་ཤེས་པ་རེད། ལགས་སོ། དེ་ནས་གསལ་པོ་མེད་ན་གསུངས་ཤོག།